བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་21་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་དེ་ད་རིང་ནས་འགོ་བཙུགས་ཡོད་པའི་སྐོར་དང་། བཙན་བྱོལ་བོད་མི་ཚོས་གཟའ་ཉི་མའི་ཉིན་ཉིན་རྒྱ་དུས་གཅིག་ཏུ་སྲིད་སྐྱོང་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བླུགས་ཡོད་པའི་སྐོར་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོར་རྟོག་ཞིབ་ཆེད་དུ་ཕེབས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་སོགས་ནས་བཞུགས་སྒར་དུ་གསར་འགོད་ལྷན་ཚོགས་གནང་བའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་དེ་ད་རིང་ནས་འགོ་བཙུགས་ཡོད་པ་རེད། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་དང་མཐའ་མ། 2016་སྤྱི་ཟླ་3་པའི་ཚེས་21་ཉིན། ཨ་ནི་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་གི་ཡོད། ཅེས་བྲིས་ཀྱང་བསོད་ནམས་ཞིང་མཆོག་ཨ་ནི་ད་རིང་གྲོས་ཚོགས་དེ་ཡང་དེ་བཞིན་གྱི་ང་ཚོ་གཟི་བརྗིད་མཐོན་པོའི་ཐོག་ནས་བོད་ཕྱི་ནང་གཉིས་ཀ་བོད་མི་ཚོས་ཡིད་ཆེས་ཡོད་པ་ནང་བཞིན་བྱས་ནས། ཨ་ནི་གཟེངས་མཐོན་པོའི་ཐོག་ནས་ང་ཚོ་གྲོས་ཚོགས་དེ་གྲོལ་ཐུབ་ཡག་གི་རེ་བ་ཞུ་གི་ཡོད། ཚང་མ་ལོག་གིས་ད་དུང་ཡིན་ནའི་མུ་མཐུད་ནས་མཐུན་འགྱུར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རིང་ཉིན་དང་པོའི་ལས་རིམ་གྱི་ཐོག་མར་སྔ་འགྱུར་བསྟན་པའི་མངའ་བདག་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དང་། གྲོས་ཚོགས་སྐབས་སྔོན་མའི་རྗེས་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་གནང་མཁན་གྲྭ་སྐལ་བཟང་དབང་འདུས་དང་རྡོ་རྗེ་ཚེ་རིང་ལགས་རྣམ་གཉིས་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་དང་བཀའ་བརྒྱུད་སྤྱི་འཐུས་ལས་ཐོག་ཀརྨ་ཆོས་འཕེལ་མཆོག་བཅས། སྐུ་གཤེགས་རྣམ་པའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཀྱིས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། ད་ག་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཏོན་པ་དང་། དེའི་ཐོག་ལ་བགྲོ་གླེང་ཡང་གནང་ཡོད་པ་རེད། དེ་ནས་ཉིན་རྒྱབ་ནས་དཔལ་འབྱོར་ལས་དོན་གྱི་ལས་རིམ་ཐོག་མར་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016་17་ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ། དང་པོའི་དང་པོ་གཏན་འཇགས་མ་དངུལ། རང་རེའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བའི་གནས་བབ་ཀྱི་སྒྲིག་འཛུགས་ཤིག་ཡིན་པ་མ་ཟད། གཙོ་ཆེའི་རྩ་དོན་འཐབ་རྩོད་དང་འབྲེལ་བའི་སྒྲིག་འཛུགས་ཤིག་ཡིན་པར་སོང་། མ་མཐར་ཡང་རྒྱུན་ལྡན་འཛིན་སྐྱོང་འགྲོ་གྲོན་གཞན་བརྟེན་མ་ཡིན་པར་གང་ཐུབ་རང་ཁ་རང་གསོ་དགོས་རྒྱུ་གལ་གནད་ཆེ་བ་ཆགས་ཡོད། སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་གཞན་དབང་སྟབས་བསྟུན་ཁོ་ན་མ་ཡིན་པར་རིམ་པས་རང་ཁ་རང་གསོ་ཡོང་ཐབས་སུ། གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་འགྲོ་མུས་ལྟར། སྤྱི་ལོ་2015་ཟླ་3་པའི་ཚེས་31་ཉིན་གྱི་གཏན་འཇགས་མ་དངུལ་སྒོར་ས་ཡ་224་དང་ཞི་སྒྲིག་བྱེད་ཀྱི་ཡོད་པའི་ཐོག་འདི་ལོ་མ་དངུལ་གསར་དུ་བྱུང་བ་སྒོར་ས་ཡ་12་དང་25000་བསྣན་པས། སྤྱི་ལོ་2016་ཟླ་བ་དང་པོའི་ཚེས་31་ཉིན་གྱི་གཏན་འཇགས་མ་དངུལ་སྒོར་ས་ཡ་236་དང་29000་བྱེད་ཀྱི་ཡོད། དེ་ནས་མུ་མཐུད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་གནང་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་འདི་བཞིན་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། སྤྱི་ཟླ་3་པའི་གྲོས་ཚོགས་འདི་ནི་སྔོན་རྩིས་གྲོས་ཚོགས་ཞེས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་གཅིག་གི་སྔོན་རྩིས་གཏན་འབེབས་གནང་གི་ཡོད་པ་རེད། ཁ་སང་སྤྱི་ཟླ་3་པའི་ཚེས་པ་20་གཟའ་ཉི་མའི་ཉིན་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་གང་སར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16་པའི་སྤྱི་འཐུས་ཀྱི་དངོས་གཞིའི་འོས་ཤོག་འཕངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་གངས་ཅན་སྐྱིད་གཤོངས། དེ་བཞིན་རྡ་ས་བོད་ཁྱིམ་སྟེང་ཤོད་གཉིས་དང་ཤེས་རབ་དགའ་ཚལ་སློབ་གླིང་། ནོར་བུ་གླིང་ཁ་རྒྱུད་སྟོད་གྲྭ་ཚང་ས་རཱ་མཐོ་སློབ་སོགས་སུ་འོས་བསྡུ་ས་ཚིགས་ཁག་10་ཙམ་ཞིག་བཙུགས་འདུག་ལ། ཐེངས་འདིའི་འོས་བསྡུ་ལས་རིམ་ནང་མི་མང་ཧ་ཅང་ཕོན་ཆེན་པོས་མཉམ་ཞུགས་གནང་སོང་། སྲིད་སྐྱོང་འོས་མི་དང་ད་ལྟའི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་རྣམ་གཉིས་གངས་ཅན་སྐྱིད་གཤོངས་སུ་འོས་ཤོག་བླུགས་པར་ཕེབས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་མཆོག་གིས་འོས་བསྡུ་བརྒྱུད་ནས་རྒྱ་ནག་གཞུང་ལ་བརྡ་ལན་ཇི་ཡོད་ཀྱི་དྲི་བར་ལན་འདེབས་འདི་ལྟར་གནང་ཡོད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་60་རིང་ག་ལ་ཡང་ཁོང་གིས་བཀའ་གནང་ནང་བཞིན་ཞིག་གཡས་སྐྱོར་གཡོན་སྐྱོར་བྱས་བྱས་བཟོས་གནང་ཡིན་ཞེས་གསུངས་ཡོད་རེད། ད་ནང་བཞིན་བྱས་ནས་དམངས་གཙོ་འཕེལ་རིམ་གྱི་ཐོག་ལ་འགྱུར་བ་གང་ཕྱིན་པ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཡོད་དུས། ཨ་ནི་རྒྱ་ནག་ལ་ཡ་ད་ང་ཚོ་དེ་བཙན་བྱོལ་དུ་ཡོད་མཁན་ཚོ་དམངས་གཙོ་ཚད་དང་ལྡན་པ་ཞིག་སྒང་འགྲོ་བསྡད་ཀྱི་ཡོད་ཟེར་ནས་བརྡ་ལན་སྤྲད་ཡ་ཅིག་དང་། མ་འོངས་པ་ཡིན་པ་ཡིན་ནའི་དམངས་གཙོའི་ལས་རིམ་དེ་ཤུགས་ཆེ་རུ་བཏང་ཐུབ་ཡ་གོང་འཕེལ་བཏང་ཡ་དང་། ཨ་ནི་ མང་ཚོགས་ཀྱི་འགན་ཤུགས་ཆེ་བ་འཁྱེར་བའི་ཐོག་ནས་ང་ཚོ་སྤྱི་ཚོགས་འཆམ་མཐུན་ཡོང་ཡ། འོ་དེ་ཚོ་དྲན་ག་དེ་ཡོང་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ང་ཚོ་བཙན་བྱོལ་བ་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་ཨ་ནི་བསླབ་བྱ་ལེན་ཡ་དང་། ལྷག་པར་དུ་བོད་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོ་འཕེལ་རྒྱས་གཏང་དགོས་ཀྱི་ཡོད་ན། ཨ་ནི་བོད་ནས་འགོ་བཙུགས་བྱས་དམངས་གཙོ་འགོ་བཙུགས་ཡ་གི་འགོ་བཙུགས་བྱས་ད་དམངས་གཙོ་འཕེལ་རིམ་བྱེད་ཡ་གི་ལམ་ཁ་ཅིག་རྒྱལ་བ་རིན་པོ་ཆེས་བཏོན་གནང་ཡོད་རེད། ང་ཚོ་བོད་མི་ཚོ་གིས་ཨ་ནི་དངོས་སུ་ལག་བསྟར་བྱེད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ། ད་ག་ནང་བཞིན་སྲིད་སྐྱོང་འོས་མི་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་ལ་བརྡ་ལན་ཇི་ཡོད་ཀྱི་དྲི་བ་དེ་ག་རང་ལ་ལན་འདེབས་གནང་དོན། རྒྱ་ནག་གཞུང་ལ་དེ་སྔ་ནས་ཞུས་བསྡད་པ་རེད་བ། ང་ཚོ་མང་གཙོ་ལམ་ལུགས་ཐོག་ནས་ལག་བསྟར་བྱེད་དགོས་ཡོད་རེད། བོད་མི་སྒྲིག་འཛུགས་འདི། གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་འདི། བཙན་བྱོལ་སྒྲིག་འཛུགས་འདི་ད་ལོ་55་གྲངས་ནང་ལ་ལག་བསྟར་བྱས་ཡོད་དུས་སྐབས་ལ། རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་རྒྱ་ནག་ནང་ལ་མང་གཙོ་ལག་བསྟར་གནང་གི་ཡིན་ནའི་རེད། བོད་ནང་ལ་མང་གཙོ་ལག་བསྟར་གནང་གི་ཡིན་ནའི་རེད། གནང་ཐུབ་ཡ་ཅིག་རེད། གང་ཟེར་ན། ང་ཚོའི་བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་མང་གཙོ་ལག་བསྟར་བྱེད་དུས་སྒང་ལ། བོད་དང་རྒྱ་ནག་ནང་ལ་མང་གཙོ་ལག་བསྟར་བྱེད་ཐུབ་ཀྱི་རེད། དེ་སོང་ཙང་མིག་དཔེ་བཟང་པོ་དེ་གཟིགས་རོགས་གནང་། ཨ་ནི་བོད་པའི་དཔེ་ཅིག་ཡོད་རེད་བ། ང་ཚོའི་མང་གཙོ་སྒྲིག་འཛུགས་དེ་ལ་རྒྱ་ནག་གཞུང་ཉེ་བའི་ཆ་ནས་སྐྱོན་བརྗོད་རེ་བྱེད་ཀྱི་ཡོད་རེད། དེ་མཛུ་གུ་གཅིག་ཚུར་བཙུགས་ཡོང་དུས་མཛུ་གུ་བཞི་ཕར་བཙུགས་བསྡད་ཡོད་པ་དེ། སྤྱིར་ད་རེས་ཀྱི་འོས་བསྡུ་ལས་རིམ་འདི་བཞིན་སྔར་དང་མི་འདྲ་བར་འཁྲུག་ཆ་དོད་པོ་དང་མཉམ་དུ། བོད་མི་སྤྱི་ཚོགས་ཁྲོད་ལ་དོ་སྣང་དང་གོ་རྟོགས་རྒྱ་ཆེ་བ་བྱུང་ཡོད་པ་རེད། འདི་ག་གསར་འགྱུར་ལས་ཁང་ནས་ཁ་སང་འོས་བསྡུ་ལས་རིམ་ནང་ཆ་ཤས་བླངས་མཁན་བོད་མི་ཁག་ཅིག་ལ་ད་རེས་ཀྱི་འོས་བསྡུ་ཆེན་མོ་འདི་ལ་ཕྱོགས་ཡོངས་ནས་ལྟ་ཚུལ་དང་གྲ་སྒྲིག་གང་འདྲ་ཞིག་བྱས་ཡོད་མེད་སྐོར་སོགས་བཅར་འདྲི་བྱས་པ་འདི་གཟིགས་རོགས་གནང་། ད་ང་རང་འདྲ་བོ་ཅིག་གི་མཐོང་ཚུལ་འདྲ་བོ་ཆ་བཞག་པ་ཡིན་ན། ད་ད་ལྟའི་གི་འདས་པའི་ད་ཅིག་ང་རང་ཚོའི་སྔོན་འགྲོ་གི་འོས་བསྡུ་རེད། ད་ལྟའི་གི་དུས་ཚོད་འདི་རེད། དེའི་སྐབས་ལ་ཡ་ད་མི་མང་མང་པོ་གི་ད་ཅིག་འགྲན་རྩོད་ཀྱི་རྣམ་པའི་ཐོག་ནས་ཆ་ཤས་མང་པོ་ཞིག་གླེང་བ་དེ། ཨ་ནི་མི་མང་ངོས་ནས་ད་ཅིག་འོས་བསྡུ་དེ་གལ་ཆེན་པོ་ཅིག་བརྩི་བ་དང་། ཨ་ནི་ང་རང་ཚོའི་གཞུང་གི་འགོ་ཁྲིད་དེ་གལ་ཆེན་པོ་ཅིག་གདམ་དགོས་ཡ་ཡིན་པ་དེ་ཨ་ནི་ཧ་གོ་བའི་ཐོག་ནས་ད་དེའི་ཐོག་ལ་ཡང་མཉམ་ཞུགས་བྱས། དེའི་ཐོག་ལ་དོ་སྣང་སྤྲད། ཨ་ནི་ཅིག་ཕར་ཚུར་བསམ་ཚུལ་སྤེལ་ཡ་དང་དེ་འདྲས་བྱས་ནས། ཨ་ནི་ཚགས་ཚུད་པོ་ཞེ་པོ་བྱས་ནས། ད་ད་ལྟ་ཡིན་པ་ཡིན་ནའི་ཨ་ནི་དེ་འོས་བླུག་མཁན་གྱི་མི་མང་པོ་ཞེ་པོ་ཅིག་སླེབས་པ་དེ། ཨ་ནི་མི་མང་དེ་ཚོས་ད་ཅིག་ཆབ་སྲིད་ཀྱི་གོ་རྟོགས་དེ་གང་ལ་གང་འཚམ་ཡར་རྒྱས་འགྲོ་གི་འདུག་བསམ་པའི་ཚོར་སྣང་དེ་འདྲས་བྱུང་སོང་། ཨོ་ད་ད་ལྟ་འདི་ལ་དྲ་རྒྱ་ནང་ཡིན་ན་རེད། སྤྱི་ཚོགས་ནང་ཡིན་ན་རེད། ད་གྲོས་མོལ་ཤུགས་ཆེན་པོ་ཅིག་བྱུང་བསྡད་ཡོད་རེད། དེ་འདྲས་ཀྱི་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་སྲིད་སྐྱོང་ག་ཅིག་དེ་ཡིན་པ་རོ་ཞུ་ན། ད་སྔར་ལས་མ་འདྲ་བ་ད་ལྟ་འདི་ལ་ད་བགྲོ་གླེང་གསུམ་དེ་འདྲས་ཆགས་ཡ་ག་ཅིག་དེ་འདྲས་གནས་སྟངས་ཅིག་དེ་འདྲས་དེ་ངས་འཁྲུག་པོ་ཅིག་རེད་བསམ་གྱི་འདུག་དམངས་གཙོ་ནང་ལོགས་ལ་རྙོག་དྲ་ཆུང་ཆུང་ཅིག་ཡོང་བ་རེད། འདི་དེ་སྒང་ལ་སྐད་ཆ་བཤད་ཡས་འདི་ཚང་མ་ངེད་ཀྱི་ཡག་རྟགས་ཅིག་མཐོང་གི་འདུག་ད་ལ་ང་དམིགས་བསལ་གྱི་སྤྱི་འཐུས་ཀྱི་འོས་མི་དེ་ཚོ་ལ་ང་ན་དམིགས་བསལ་གྱི་དཔེ་མི་སྲིད་ཀྱི་འདི་ཅིག་འདུག་ག་རེ་ཟ། གཞོན་སྐྱེས་མང་པོ་གསར་བ་ཅིག་སླེབས་ཀྱི་ཡོད་དུས་ཙང་ནི། འདི་ང་རང་དམིགས་བསལ་གྱི་ད་དམངས་གཙོ་ནང་ལོགས་ལ་དམངས་གཙོ་ལབ་ཡས་དེ་ཡག་པོ་ཅིག་དང་ཚགས་ཚུད་པོ་ཅིག་ཡོང་ཡས་ཆེད་དུ་ལ་འདི་བགྲོ་གླེང་དང་འདི་རྙོག་དྲ་དང་དེ་ནི་ཚང་མ་འགྲོ་དགོས་ཡས་དེ་ངེད་ཀྱི་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་འོན་ཏེ་དེ་འདྲའི་འདྲ་བོ་ཞིག་ཚོར་བ་ཞིག་སླེབས་སོང་ད་ད་ལྟ་དེ་ལ། ཡང་འོས་བསྡུ་ཆེན་མོའི་ལས་རིམ་འདི་དང་འབྲེལ་ད་རིང་ཚེས་པ་21་ཉིན་དབུས་འོས་བསྡུ་ལས་ཁང་ནས་ཨོ་སི་ཀྲེ་ལི་ཡའི་ས་གནས་འོས་བསྡུ་ལས་ཁང་གི་འོས་བསྡུ་སྒྲིག་གཞིར་འགལ་འཛོལ་བྱུང་བའི་ཛ་དྲག་གི་བརྡ་ཁྱབ་ཞིག་ཀྱང་བཏང་གནང་ཡོད་པ་རེད། འདི་ནས་འོས་བསྡུ་ལས་ཁུངས་སུ་གནད་དོན་འདིའི་སྐོར་ལ་བཀའ་འདྲི་ཞུས་སྐབས་གནས་ཚུལ་ངོ་སྤྲོད་གནང་དོན། དེ་ནས་གོང་ད་ལྟ་ཨོ་སི་ཀྲེ་ལི་ཡ་ཁུལ་གྱི་ཨ་ནི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱས་པ་དེ་ཨ་ནི་འོས་བསྡུ་ལས་ཁང་ནས་ཨ་ནི་སྒྲིག་གཞི་དང་འགལ་འཛོལ་བྱུང་ཤག་ཅེས་གསལ་བསྒྲགས་གནང་ཤག་དེ་སྒྲིག་གཞི་འགལ་སྟངས་དེ་ག་འདྲས་འགལ་ཡོད་ན། ག་རེ་ཟེར་ན་ད་ལྟ་ཨོ་སི་ཀྲི་ལི་ཡ་དེ་སྒྲིག་གཞི་འགལ་ཡས་དེ་དྲང་པོ་བྱེད་པའི་སྐབས་ལ་ཡ་འོས་བསྡུ་གི་ཨ་ནི་ས་གནས་འོས་བསྡུའི་འགན་འཛིན་ད་ག་ནང་བཞིན་ཨ་ནི་འོས་བསྡུ་གི་ཚོགས་མི་ཟུར་དཔང་ཨ་ནི་ཆ་ཚང་འཛོམས་དགོས་ཀྱི་རེད། གལ་སྲིད་ཆ་ཚང་མ་འཛོམས་པ་ཡིན་པ་ཡིན་ན་ཡང་དེ་འདྲ་ཡོང་སྲིད་པ་ཅིག་རེད། ཆ་ཚང་མ་འཛོམས་པ་ཡིན་པ་ན་འོས་བསྡུ་གི་ཚོགས་མི་གསུམ་ཆ་གཉིས་དང་ཟུར་དཔང་གི་གསུམ་ཆ་གཉིས་ངེས་པར་དུ་ཚང་དགོས་ཀྱི་རེད། བྱས་ཙང་འདི་མ་ཚང་པ་ཅིག་ལ་ཡང་ས་གནས་ཀྱི་ཨ་ནི་འོས་བསྡུའི་ཚོགས་མི་དང་ཨ་ནི་ས་གནས་ཀྱི་ཟུར་དཔང་གིས་ཡང་གྲངས་ཀ་བརྒྱབ་བྱས་འདི་བཏོན་པ་ཡིན་ན་འདི་ཆོག་གི་མེད་པ་ཅིག་ལྷག་པར་དུ་ས་གནས་འོས་བསྡུ་འགན་འཛིན་དེ་གཅིག་ཡོད་རེད། བྱས་ཙང་ས་གནས་འོས་བསྡུ་ལས་ཁུངས་ལ་ཡང་འབྱོར་བྱས་ཨ་ནི་དེ་གྱད་དེ་ཆ་ཚང་འབྱོར། དེའི་གཞུག་ལ་གྲངས་བཤེར་གནང་བྱས་ཨ་ནི་ཕྱོགས་བསྡོམས་གནང་དགོས་ཀྱི་ཡོད་རེད་མ་གཏོགས་ས་ཁུལ་སོ་སོ་ནས་གྲངས་བཤེར་བརྒྱབ་པ་དེ་འགྲིག་ཡོད་མ་རེད་ཅེས་བྱས། འདི་ཨ་ནི་འགལ་འཛོལ་བྱུང་ཤག་སྒྲིག་གཞི་འགལ་འཛོལ་བྱུང་བ་ཡིན་ཙང་དབུས་འོས་བསྡུ་ལས་ཁང་ནས་འདི་ལ་ཨ་ནི་ཐག་གཅོད་ག་འདྲ་འདྲ་ཞིག་གནང་རྩིས་ཡོད། ད་འགལ་འཛོལ་ཕྱིན་པ་འདི་ཁོ་རང་ཚོ་ངོས་ནས་ཡང་ད་འགལ་འཛོལ་འདི་ག་འདྲས་ག་འདྲས་ཕྱིན་པ་འདི་གསལ་བཤད་འདི་དགོས་ཀྱི་རེད་ཅེས་བྱས་ང་ཚོ་ཚུར་གསལ་བཤད་དགོས་ཡོད་ཞུས་ཡོད་རེད། བྱས་ཙང་གསལ་བཤད་འདི་འབྱོར་བ་ཡིན་ན་གསལ་བཤད་འདི་ལ་དཔག་པའི་གི་ཨ་ནི་ཡང་འདི་ནི་དབུས་འོས་བསྡུ་ལས་ཁུངས་ནས་ཡང་ཅིག་ག་ཚོད་རེད། འགལ་འཛོལ་ལ་དཔག་པའི་གི་ཡང་ཐག་གཅོད་བྱེད་དགོས་འདི་འདྲ་ཡིན་ན་བྱེད་དགོས་ཅིག་ཆགས་ཀྱི་རེད། ཡིན་ན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གྱི་ས་གནས་འོས་བསྡུ་འགན་འཛིན་དང་ཐད་ཀར་ང་ཚོ་འབྲེལ་བ་བྱུང་སོང་། བྱས་ཙང་ཁོ་རང་ཚོ་ད་ལྟ་འགྲེལ་བཤད་ངག་ཐོག་ནས་འགྲེལ་བཤད་བསྐྱོན་བསྡད་ཡས་འདི་ལ་ཡང་ འོས་བསྡུ་གི་སྒྲིག་གཞི་གི་ཨ་ནི་གོ་བ་ལེན་ཕྱོགས་དང་འདི་འདྲས་ཀྱི་ཐོག་ནས་ཡ་ཨ་ནི་ག་ས་འགལ་འཛོལ་འདི་འདྲས་ཆགས་བསྡད་ཤག་ཅེས་བྱས་ཁོ་རང་ཚོ་འདི་འདྲས་བྱུང་སོང་། ཨ་ནི་དགོངས་སེལ་ག་ཞུ་དེ་ད་དགོངས་སེལ་ཞུས་པའི་དེ་རྩ་བའི་ལ་དག་ཡས་དུ་ཡོད་མ་རེད། དེ་ཡིན་པ་ཡིན་ན་རྒྱ་ཆེ་མང་ཚོགས་ཀྱི་འོས་ཤོག་འཕེན་པ་འདི་ཨ་ནི་ཡང་ལས་བྱེད་ཀྱི་བྱེད་སྒོའི་རྣམ་གཞག་གི་ཐོག་ནས་ཡང་རྩིས་མེད་བཏང་པ་ཡིན་ན་འགྲིག་གི་མེད་པའི་གི་རྒྱུ་མཚན་གྱི་ཐོག་ནས་ཡང་སླར་ཡང་ཨ་ནི་འོས་ཤོག་དེ་གྱད་དེ་ཡང་ས་གནས་འོས་བསྡུ་ལས་ཁུངས་ལ་ཡང་གྲངས་བཤེར་བྱེད་དགོས་ཀྱི་ཡོད་པ། འོས་ཤོག་དེ་གྱད་དེ་ཆ་ཚང་ཅིག་ས་གནས་འོས་བསྡུ་ལས་ཁུངས་ལ་འབྱོར་དགོས་ཀྱི་ཡོད་པ་དེ་གྱད་དེ་ང་ཚོས་ལམ་སྟོན་ཞུས་ཡོད་རེད། ལགས་འོང་། ཐེངས་འདིའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་འདི་བཞིན་ག་འདྲ་ཞིག་འགྲོ་བཞིན་པའི་ཐད་ལ་རྟོག་ཞིབ་གནང་རྒྱུའི་ཆེད་དུ། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་གནང་ཡོད་པ་རེད་ལ། ཁོང་རྣམ་པས་ད་རིང་སྔ་དྲོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པ་དང་། དེ་བཞིན་གྲོས་ཚོགས་ཀྱི་ལས་རིམ་ལ་ཡང་གཟིགས་ཞིབ་གནང་ཡོད་པ་རེད། ཕྱོགས་མཚུངས་ཚོགས་ཆུང་འདིས་ད་རིང་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་ཐེངས་འདིའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་ཐོག་ལ་གཟིགས་ཚུལ་ཇི་བྱུང་གི་གསར་འགོད་ལྷན་ཚོགས་ཤིག་ཀྱང་གནང་སྟེ། བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་ལ་བསྔགས་བརྗོད་གནང་བ་དང་། རྒྱ་ནག་གཞུང་གིས་བོད་ནང་གཅིག་སྡུད་དབང་འཛིན་གྱི་སྲིད་བྱུས་འོག་ནས་བོད་མིའི་ངོ་བོ་ཚུན་ཆད་རྩ་བརླག་གཏོང་རྒྱུའི་གཏོང་བཞིན་པའི་སྐབས་འདིར། བཙན་བྱོལ་ནང་བོད་མི་ཚོས་འོས་བསྡུ་ལས་རིམ་ནང་ཆ་ཤས་ཧུར་ཐག་ལེན་གནང་སྟེ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ལ་གདོང་ལེན་བྱེད་ཀྱི་ཡོད་པ་རེད་ཅེས་གསུངས་པ་དང་། དེ་ལྟར་རྒྱལ་སྤྱིའི་ངོས་ནས་ལོ་ངོ་བཅུ་ཕྲག་དྲུག་ཙམ་ནས་འཚེ་མེད་ཞི་བ་དང་གྲོས་མོལ་གྱི་ཐབས་ལམ་བརྒྱུད་ནས། ཆབ་སྲིད་ཀྱི་དཀའ་ངལ་སེལ་རྒྱུར་འབད་བརྩོན་བྱེད་བཞིན་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཤུགས་དྲག་གནང་ཡོད་པ་རེད། རྟོག་ཞིབ་ཚོགས་ཆུང་འདིའི་ནང་དབྱིན་ཡུལ་དང་ཨ་རི། ཧྥ་རན་སི། འཇར་མ་ནི། ཁ་ན་ཌ། ཧང་ག་རི། ཨི་ཊ་ལི། ཨོ་སི་ཀྲེ་ལི་ཡ་བཅས་ནས་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྱི་གྲོས་ཚོགས་འཐུས་མི་ལས་ཐོག་དང་ཟུར་པ། ད་ག་ནང་བཞིན་གྱི་བློན་ཆེན་ཟུར་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་སྣེ་སོགས་མི་སྣ་བརྒྱད་འདུག་ལ། ཁོང་རྣམ་པས་གཙོ་བོ་ཁ་སང་ཚེས་པ་20་ཉིན་རྡ་སའི་འོས་བསྡུ་ས་ཚིགས་ཁག་ཅིག་དང་། ད་ག་ནང་བཞིན་སྦིར་གཞིས་ཆགས་སུ་འོས་བསྡུ་ལས་རིམ་རྟོག་ཞིབ་གནང་ཡོད་པ་དང་། མུ་མཐུད་ནས་འོས་བསྡུ་གྲངས་བཤེར་ལ་ཡང་རྟོག་ཞིབ་གནང་འཆར་ཡོད་པ་རེད་འདུག་ཚོགས་ཆུང་འདིའི་ཁོངས་སུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུང་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁོང་རྣམ་པས་རྟོག་ཞིབ་གནང་དགོས་དོན་དང་། ཁོང་རྣམ་པར་གཟིགས་ཚུལ་ཇི་བྱུང་ངོ་སྤྲོད་གནང་དོན། ཁོང་རྣམ་ཚོ་ང་ཚོའི་ད་ལྟའི་ལས་འགུལ་འདི་སྤེལ་ཡག་གི་དོན་དག་གཉིས་ཆགས་ཏེ། ཕྱོགས་གཅིག་ནས་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁོང་རྣམ་ཚོས་ཀྱི་བོད་པའི་གི་དམངས་གཙོའི་བརྒྱུད་ལམ་འདི་ལ་གདུང་སེམས་མཉམ་སྐྱེད་ཅིག་དང་རྒྱབ་སྐྱོར་གྱི་རྣམ་པ་མཚོན་ཡག་དོན་དག་ལ་གཅིག་ཚུར་ཕེབས་པ་གཅིག་དང་། གཉིས་པ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་ཅིག་ད་ལྟའི་བོད་པའི་འོས་བསྡུའི་འགྲོ་ལུགས་འདི་ལ་དོ་སྣང་བྱས་པ་འདིས་རྐྱེན་པས་བོད་པའི་སྤྱི་ཚོགས་ནང་ལ་སོ་སོའི་དམངས་གཙོའི་འགྲོ་ལུགས་འདི་ལ་ཡང་ཅིག་གནད་འགག་དེ་ཤུགས་ཆེ་བརྩི་ཐུབ་ཡག་འདི་འདྲའི་རེ་བ་ཐོག་ནས་ཅིག་བྱུང་བ་རེད། ད་གཟིགས་ཚུལ་གཏིང་ཟབ་པ་ཅིག་བོད་པའི་སྤྱི་ཚོགས་ང་ཚོའི་གི་དམངས་གཙོའི་བརྒྱུད་རིམ་འདི་ཅིག་ཉམས་མྱོང་བསགས་ཀྱིན་བསགས་ཀྱིན་ཅིག་ཆགས་བཞག་པའི་དམངས་གཙོའི་བརྒྱུད་རིམ་ཆགས་བསྡད་པ་དེ་འདྲ་ཡིན་དུས་ད་ལྟའི་འོས་བསྡུའི་འགྲོ་སྟངས་འདི་ཅིག་གསར་པ་བཟོ་འདྲ་ཅིག་བརྩིས་ནས་འགྲིག་གི་ཡོད་རེད། དེ་སྔོན་གྱི་འོས་བསྡུའི་འགྲོ་སྟངས་དང་ད་ལྟའི་འགྲོ་སྟངས་ཁ་ཁ་རེད། སྤྱི་ཚོགས་འགྱུར་བ་གནས་སྟངས་ཁ་ཁ་རེད། ང་ཚོའི་གི་འོས་གཞི་བཞེངས་མཁན་ཁོ་རང་ཚོའི་གི་དགོངས་པ་བཞེས་ཕྱོགས་དེ་ཁ་ཁ་ཆགས། དེ་ཡིན་དུས་དེ་ཡི་གི་སྒྲིག་གཞི་དང་འདི་ཚོའི་གི་དུས་དང་མཐུན་ཡོད་མེད་ཀྱི་གནས་ཚུལ་ཐོག་ལ་ཁོ་རང་ཚོས་ཞིབ་འཇུག་གནང་བྱས་རྗེས་མ་ཡང་སྙན་ཐོ་གཏིང་ཟབ་པ་དེ་ནང་ལ་ཁོ་རང་ཚོའི་དགོངས་ཚུལ་དེ་ཚོ་གསུང་ཡག་གི་དེ་འདྲའི་འཆར་གཞི་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་དེ་ནས་དེ་སྔོན་སྤྱི་ལོ་2011་ལོའི་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་ལ་ཡང་རྟོག་ཞིབ་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་གློག་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་2་པའི་ཚེས་14་དང་སྤྱི་ཟླ་3་པའི་ཚེས་22། རེས་གཟའ་མིག་དམར་དང་རིམ་གྲོ་ཟླ་སྐར་ཆུ་འབྱུང་འཕྲོད་མེ་གཉིས། འཕྲོད་སྦྱོར་བཟང་བའི་དབང་བསྐུར་བ་དང་སྦྱིན་སྲེག་བྱེད་པ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། དམག་དཔོན་བསྐོ་གཞག་བྱེད་པ། ཁང་པ་སྤོ་བ། ཁང་པ་ཉམས་གསོ་བྱེད་པ། ཁང་པ་གསར་རྒྱག་སོགས་ཚོང་ལས་ཀྱི་རིགས་འགོ་བརྩམས་པར་བཟང་བ་ཡོད། ལྷག་པར་དུ་ལོ་རྟགས་རྟ་ལོ་བ་དང་འབྲུག་ལོ་བ། བྱི་བ་ལོ་བ། ཕག་ལོ་བ་བཅས་ལ་བཟང་བ་ཡོད། འོན་ཀྱང་ལས་དོན་སོགས་འགོ་རྩོམ་སྐབས་ལོ་ནག་སོགས་ཀྱི་ཟློག་ཐབས་ངེས་པར་དུ་གནང་དགོས། གཞན་ཡང་འདིའི་ཉིན་དམག་གི་ནང་གི་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱལ་བ། དེ་བཞིན་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་དགོས། འདིའི་ཉིན་ཡར་སྔོན་གསོ་སྦྱོང་མཁས་པའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། འདིའི་ཉིན་བོད་དབུས་སུ་སྔ་འདེབས་ཕྱི་མ་འདེབས་རན། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་ནན་གནང་དགོས། བོད་ཟླ་2་པའི་ཚེས་15་དང་སྤྱི་ཟླ་3་པའི་ཚེས་23་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་དྲེལ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པ་མ་ཟད་ཞག་དུས་ངན་པ་ཆགས་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བདེ་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་ཏུ་བརྩམས་པར་ངན་པ་ཡིན། ལྷག་པར་དུ་འདིའི་ཉིན་གཉེན་གྱི་རྣམས་ཀྱིས་བུ་དང་བུ་མོའི་གཉེན་སྒྲིག་བྱེད་རྒྱུ་ཐོག་མའི་སྐད་ཆ་བཤད་པའམ་སློང་ཆང་གཏོང་བ། མནའ་མ་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ངན་པ་ཡིན་པས་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་འདིའི་ཉིན་ཀླུ་ཐེབས་མཁས་པའི་ཀླུ་བསང་དང་ཀླུ་གཏོར་སོགས་བཏང་བ་ཡིན་ན་བཟང་བ་ཡོད། གཞན་ཡང་རྣམ་དཀར་དགེ་བའི་ལས་རྣམས་བྱས་པ་ཡིན་ན་འགྲིག་གི་ཡོད། ཁྱུང་ཞག་དགུ་རིང་བོད་ནང་ནམ་མཁའ་དྭངས་ན་ཐན་པ་མེད། ཐུགས་རྗེ་ཆེ།